དེས་ན་ཐལ་རང་གི་ཁྱད་པར་ནི་གནས་ལུགས་ལ་དཔྱོད་པའི་སྐབས་སུ་རང་རྒྱུད་ཁས་ལེན་པ་དང་མི་ལེན་པ་ལ་འཇོག་པ་ནི་གནད་ཀྱི་དོན་ཡིན་ཏེ་གསུངས། གནས་ལུགས་དཔྱོད་པའི་སྐབས་སུ་གསུངས་རེད། ད་འདི་གནས་ལུགས་དཔྱོད་པའི་སྐབས་སུ་ཟེར་ཡོང་རྒྱུ་དེ་ལ་ཡང་ད་གནས་ལུགས་ལ་དཔྱོད་དེ་ཟེར་ཡོང་རྒྱུ་སྔ་རྒོལ་གྱིས་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས། དེ་ལྟ་བུའི་བློ་དེ་མངོན་དུ་ཟད། དེ་ནས་ཕྱི་རྒོལ་ལ་ཚུར་སྟོན་པའི་དབང་དུ་ཟད་པ་རེད། ད་དེ་ཟེར་ཡོང་དུས་ས་ལ་འདི་པཎ་ཆེན་ཤཱཀ་མཆོག་གིས་དེ་ནས་གསུངས་པ་ལྟར་དུ་ཟེར་ན་སྔ་རྒོལ་དེ་ནས་ད་གྲངས་ཅན་ཡིན་པའི་དབང་དུ་ཟད་ནས་དེ་ལ་ཕྱི་རྒོལ་དབུ་མ་པ་གིས་དེ་ནས་ཐལ་འགྱུར་གྱི་སྒོ་ནས་ལོག་རྟོག་རྐྱང་བྱས་པ་ལྟ་བུ་ཟེར་ན་ཡང་དེ་ནས་རུང་བ་རེད། དེ་ཟེར་ཡོང་དུས་ས་ལ་དེ་དུས་དེ་ནས་ད་གཏན་ཚིགས་བཀོད་ཡོང་ན། དེ་ནས་ད་སུན་འབྱིན་བརྗོད་པ་ཡིན་ན་སུན་འབྱིན་བརྗོད་པའི་ཚེ་ན་ཐལ་འགྱུར་གྱི་སྒོ་ནས་ཁས་བླངས་ནང་འགལ་སྟོན་དགོས། དེ་ཟེར་ཡོང་དུས་ཁོ་རང་གིས་དེ་ནས་དམ་བཅའ་ལ་ཁས་བླངས་ནང་འགལ་སྟོན་པ་རེད། དམ་བཅའ་ལ་ཁས་བླངས་ནང་འགལ་མཐོང་འོང་དུས། དེ་ནས་སྒྲུབ་རྫས་ལ་གནོད་པ་མཐོང་ན་བསྒྲུབ་བྱ་འཛིན་པའི་བློ་ལྡོག་པ་ནི་རིགས་པ་སྨྲ་བ་རྣམས་ཀྱི་སྤྱི་ལུགས་ཡིན་པའི་གི་ཟེར་ན། དེའི་ཚེ་ན་གྲངས་ཅན་གྱི་སྐྱེ་བ་ཡོད་པའི་སྒྲུབ་རྫས་ལས་བདག་ལས་སྐྱེ་བ་ལ་ཞེན་པ་མི་རྙེད་པའི་ཚེ་ན་བདག་སྐྱེ་ལ་གནོད་བྱེད་མཐོང་ན། སྐྱེ་བ་མེད་པའི་དོན་ཁོང་དུ་ཆུད་འགྲོ་ཞེས་ཟེར་རྒྱུ་དེ་རེད། དེ་དུས་དེ་ནས་རང་རྒྱུད་ཁས་མི་ལེན་གསུངས་ནས་དེ་རང་རྒྱུད་པ་རྣམས་ཀྱིས་དེ་དུས་ཁས་ལེན་གསུངས་ནས་གནད་ཀྱི་དོན་དེ། མཐའ་བཞི་སྐྱེ་བ་དཔྱད་པའི་སྐབས་སུ་རང་རྒྱུད་འཐད་མི་འཐད་ཀྱི་དགག་སྒྲུབ་དངོས་སུ་གསུངས་ཤིང་། ད་དགག་སྒྲུབ་དངོས་སུ་གསུངས་འོང་ས་དེ་མཐའ་བཞི་དེ་ནས་སྐྱེ་བ་བཀག་པའི་གི་སྐབས་སུ། དེ་ནས་ཐལ་རང་གི་ཁྱད་པར་དེ་ད་དེ་དུས་འཐད་མི་འཐད་ཀྱི་དགག་སྒྲུབ་དངོས་སུ་གསུངས་ཤིང་། དེ་ཉིད་ཐ་སྙད་ཀྱི་རྣམ་གཞག་སྟོན་པའི་ཚིགས་སུ་བཅད་པ་འགའ་ཞིག་མ་གཏོགས་པ་རྩ་བའི་ཤེས་རབ་ཀྱི་གཞུང་ཐམས་ཅད་ཀྱི་སྐབས་སུ་སྦྱར་བར་བྱ་བ་ཡིན་པས་ཞེས། ད་བདག་ལས་མ་ཡིན་གཞན་ལས་མིན་ཞེས་པའི་གི་གནས་སྐབས་སུ་དམ་བཅའ་རྣམ་པ་བཞི་པོ་དེ་སྒྲུབ་པར་བྱེད་པ་ལ། དེ་ནས་ད་ལྟ་རྩ་བ་ཤེས་རབ་ཀྱི་གནས་སྐབས་སུ། དེ་ནས་སྐྱེ་བ་འགོག་པའི་གི་རིགས་པ་བདག་ལས་སྐྱེ་བ་འགོག་པའི་གི་རིགས་པ་དེ་གསུངས་པའི་གི་གནས་སྐབས་སུ་དེ་ནས་ད་འཐད་མི་འཐད་ཀྱི་དེ་ནས་རྩོད་པ་མང་པོ་ཞིག་གསུངས་སོང་ལ་དགག་སྒྲུབ་དངོས་སུ་གསུངས་ཤིང་། དེ་ཐ་སྙད་རྣམ་གཞག་སྟོན་པའི་གི་སྐབས་སུ། དེ་ནས་གཉིས་ཀས་ཀྱང་དེ་ནས་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་མི་ལེན་གྱི་དེ་ནས་ཁྱད་པར་ཕྱེ་མེད་ཡོང་དུས་ཐ་སྙད་རྣམ་གཞག་སྟོན་པའི་ཚིགས་སུ་བཅད་པ་རེ་གཉིས་མ་གཏོགས་པ། རྩ་བ་ཤེས་རབ་ཀྱི་གཞུང་ཐམས་ཅད་ཀྱི་སྐབས་སུ་སྦྱར་བར་བྱ་བ་ཡིན་པས། གནས་ལུགས་ལ་དཔྱོད་པའི་སྐབས་ཀྱི་ཚིགས་སུ་བཅད་པ་རེ་རེའི་སྐབས་སུ་ཡང་། དེ་ནས་ཐལ་རང་གི་ཁྱད་པར་འབྱེད་དགོས་པའི་ས་རུ་སོང་། གནས་ལུགས་ལ་དཔྱོད་པའི་སྐབས་སུ་རང་རྒྱུད་པས་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་ཞེས་པའི་དོན་ཡང་མྱུ་གུ་བདག་ལས་སྐྱེ་མི་སྐྱེ་དཔྱོད་པའི་སྐབས་སུ་མྱུ་གུ་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་ཞེས་པའི་དོན་ཡིན་གྱི། རང་རྒྱུད་ཀྱི་གཏན་ཚིགས་རང་ལྡོག་ནས་གནས་ལུགས་དཔྱོད་པའི་རིགས་ངོར་གྲུབ་པའི་དོན་ལ་འཁྲུལ་བར་མི་བྱའོ། དེ་ནི་འདི། གནས་ལུགས་རང་ངོ་གནས་ལུགས་དཔྱོད་པའི་རང་ངོ་ལ་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་ཟེར་ཡོང་རྒྱུ་དེ་རང་རྒྱུད་ཀྱི་གཏན་ཚིགས་དེ་ཆོས་ཅན་དུ་བཞག་ནས་དེ་ཡོད་མེད་དཔྱད་པའི་གི་ཚེ་ན་དེ་རིགས་ངོ་དེ་ན་ལ་རང་རྒྱུད་ཀྱི་གཏན་ཚིགས་ཡོད་ཞེས་དེ་ལྟ་བུའི་ཁས་ལེན་པ་མ་ཡིན་གསུངས་ལ། དེ་ལྟ་བུའི་ཁས་ལེན་པ་མ་ཡིན་ཏེ། འོན་ཀྱང་དེ་ནི་ཆོས་ཅན་དེ་ཚོ་ཁས་ལེན་དུ་ཡོད་རེད། ཆོས་ཅན་དང་གཏན་ཚིགས་དང་དཔེ་ལ་སོགས་པ་དེ་སྤྱིར་བཏང་ཁས་ལེན་དུ་ཡོད་རེད། ཁས་ལེན་དུ་ཡོད་དུས་ད་དཔལ་ལྡན་ཟླ་བ་གིས་གསུངས་ན་ད་དེ་ལྟར་ཁས་བླངས་འོང་ན། དེ་ནི་རིགས་ངོ་ཁས་ལེན་པ་ལས་མ་འདས་ཞེས་གསུངས་ཡོད་རེད། དེ་གོ་རིགས་ངོ་ཁས་ལེན་དགོས་པ་དང་ཁས་ལེན་པ་གཉིས་ལ་ཁྱད་ཡོད་རེད། དེ་ནི་ཁས་ལེན་པ་མ་ཡིན་པ། དེ་ནི་ད་དེ་དུས་ཆོས་ཅན་ཚད་མས་གྲུབ་འོང་ན་རིགས་ངོ་གྲུབ་པ་ལས་མི་འདའ་ཞེས་དཔལ་ལྡན་ཟླ་བས་གསུངས་པ་རེད། དེ་ནས་འཁྲུལ་བ་མི་བྱའོ་གསུངས། མྱུ་གུ་བདག་ལས་མི་སྐྱེ་བར་སྒྲུབ་པའི་སྐབས་སུ་ཐལ་འགྱུར་བས་རང་རྒྱུད་ཁས་མི་ལེན་པའི་གནད་ཀྱང་དེའི་ཚེ་ཆོས་ཅན་མྱུ་གུ་སྣང་ཙམ་ཉིད་ཀྱང་མ་གྲུབ་པའི་ཕྱིར་རོ་ཞེས་པ་འདི་ཉིད་བཀོད་པ་ཡིན་ནོ་གསུངས། ཐལ་འགྱུར་བས་རང་རྒྱུད་ཁས་མི་ལེན། དེ་ནས་དེ་ཁས་མི་ལེན་པའི་རྒྱུ་མཚན་གནད་ཀྱང་དེའི་ཚེ་ན་ཆོས་ཅན་མྱུ་གུ་སྣང་ཙམ་ཉིད་ཀྱང་མ་གྲུབ་ཞེས། སྣང་ཙམ་པོ་དེ་ཡང་དེ་ནི་མི་འགྲུབ་ཞེས་པའི་དོན་རེད། ད་མྱུ་གུ་སྣང་ཙམ་པོ་དེ་མི་འགྲུབ་ཞེས་པའི་དོན་ཡིན། དེ་ཟེར་ཡོང་དུས་ས་ལ་ད་འདི་གནས་འདི་ལ་དཔྱད་བལྟ་ཡོང་གི་ན་རིགས་པ་དེའི་ངོ་ལ་མྱུ་གུ་སྣང་ཙམ་པོ་དེ་མི་འགྲུབ་སོང་དུས། དེ་ནི་མྱུ་གུ་དེ་མི་སྣང་བ་ཡིན་གྱི་མ་གྲུབ་པ་ཡིན་ཞེས་དེ་འདྲ་ཡང་དེ་ནི་ཟེར་མི་དགོས་ལ། མྱུ་གུ་དེ་མི་སྣང་བ་དེ་དེའི་གཏན་ཚིགས་དེའི་ཐད་ནས་མྱུ་གུ་དེ་བཀག་སོང་བ་ཡིན་གསུངས་རེད་ད། མྱུ་གུ་དེ་བཀག་འདྲ་སོང་། མྱུ་གུ་སུའི་ངོ་ལ་བཀག་ཟེར་ན་ཕྱི་རྒོལ་གྱི་ངོ་ལ་བཀག་གི་རེད་མ་གཏོགས་པ་གི་དབུ་མ་པ་རང་གི་ངོ་ལ། དེ་མྱུ་གུ་དེ་ཁེགས་ཟིན་པ་རེད། དེ་མྱུ་གུ་ཁེགས་ཟིན་པ་རེད་དུས་ད་དེ་འདྲ་ཡིན་འོང་ན་གནས་ཚུལ་ངོ་མ་དེ་ལ་མྱུ་གུ་མ་གྲུབ་ཟེར་མི་ཅིག་དེ་ནས་དུད་འགྲོའི་རིགས་འདྲ་རེད། དེ་མྱུ་གུ་མ་གྲུབ་བཟོ་དགོས་དུས་མྱི་ཚང་མ་དེ་ནས་རབ་སྐྲག་འདྲ་འགྲོ་བཞིན་འདུག་ལེ། དེ་ནས་ཀུན་རྫོབ་ཏུ་དེ་ནས་ཡོད་ཀྱི་དོན་དམ་པ་མེད་ཟེར་ན་དོན་དམ་གྱི་ཁྱད་པར་དེ་དེ་ནས་རྒྱ་འདུག་དེ་དེ་ནས་དངོས་ཡོད་གནས་ཚུལ་ངོ་མའི་དབང་དུ་ཟེར་བཞག་ན་དེ་ནས་མྱུ་གུ་མ་གྲུབ་པ་དེ་རེད་དུ་ཡོད་རེད་དུས་དེ་མྱུ་གུ་མ་གྲུབ་ཚར་དུས་ད་མྱུ་གུ་ཀུན་རྫོབ་ཏུ་ཡོད་ཟེར་དེ་ན། དེ་རེད་མ་བདེན་ན་དེ་རེད། དེ་མྱུ་གུ་ཀུན་རྫོབ་ཏུ་ཡོད་རྫོགས་འདུག་རྒྱུ་དེ་མྱུ་གུ་རྫུན་པའི་ངོ་ལ་ཡོད། འཁྲུལ་པའི་ངོ་ལ་ཡོད་ཟེར་རྒྱུ་དེའི་དོན་དག་རེད། དེ་འཁྲུལ་ངོ་ཡོད་ན་ཡོད་པའི་གོ་དེ་ཨེ་ཆོད་མི་ཆོད་ཟེར་ཡོང་ན་འཁྲུལ་ངོ་ཡོད་ན་ཡོད་པའི་གོ་མི་ཆོད་གསུངས་ནི་རེད། དེ་ནས་རིགས་ངོར་མེད་ན་མེད་པའི་གོ་ཆོད་ཟེར་ན་གོ་ཆོད། ད་དེ་དེ་ནས་ད་ལྟ་དབུ་མ་ཐལ་འགྱུར་བའི་སྐབས་གཅིག་ལ་དེ་འདྲ་ཁས་ལེན་དགོས་མི་ཅི་ཡོད་རེད། ད་རྗེས་འདྲ་ཡིན་ན་རིགས་ངོར་དེ་ནས་མི་སྣང་ན་མེད་པས་ཨེ་ཁྱབ་ཟེར་ན་རིགས་ངོར་མ་སྣང་ན་མེད་པས་མ་ཁྱབ་ཟེར། དེ་ནས་དེ་ཟེར་ཡོང་དུས་ས་ལ་རིགས་ངོར་མི་སྣང་ན་མེད་པས་མ་ཁྱབ་བཟོ་འདུག་རྒྱུ་དེ་ག་འདྲ་རེད་དེ་ཡོད་རེད་ཟེར་ཡོང་ན་མྱུ་གུ་ལྟ་བུ་དེ། བཏགས་དོན་བཙལ་བའི་ཚེ་ན་མི་རྙེད་གསུངས་ལ་རེད། དེ་མི་རྙེད་ཀྱང་འོན་ཀྱང་མེད་པས་མ་ཁྱབ་ཟེར་འདུག་རྒྱུ་ད་དེ་རེད་དེ་ཡོད་རེད། དེ་ཟེར་ཡོང་དུས་ས་ལ་འཕགས་པ་རྣམས་ཀྱི་མཉམ་གཞག་གི་ངོ་ལ་མི་སྣང་ན་ཡང་མེད་པས་མ་ཁྱབ་སྟེ་མྱུ་གུ་ཡོད་པའི་ཕྱིར་ཟེར་དགོས་རེད། དེ་འོན་ཀྱང་འདི་ན་ལ་མྱུ་གུ་རིགས་པས་མེད་པར་གྲུབ་ཚར་ན་དེ་ནས་མྱུ་གུ་ཡོད་པའི་སྒྲུབ་བྱེད་ཅུང་ཟད་ཙམ་ཡང་མེད་ཟེར། དེ་མེད་ཚར་དུས་ས་ལ་མྱུ་གུ་གདོད་མ་ནས་མ་གྲུབ་ཟེར་མི་དེ་རེད་འདྲ་རེད། དེ་མྱུ་གུ་གདོད་མ་ནས་མ་གྲུབ་ཚར་ན་ཆད་པའི་མཐར་ལྷུང་བ་མ་ཡིན་ནམ་ཟེར་ན་ཆད་པའི་མཐར་ལྷུང་བ་མི་ཡོང་བའི་མི་འགྱུར་བའི་གི་རྒྱུ་མཚན་དེ་རྩ་བ་ཤེས་རབ་ལ་གནས་སྐབས་སུ། གང་ཕྱིར་ལས་ལ་རང་བཞིན་མེད། འདི་ལྟར་སྐྱེ་བ་མེད་དེ་ཕྱིར། གང་ཕྱིར་དེ་ནི་མ་སྐྱེས་པ་དེ་ཕྱིར་ཆུད་ཟ་མི་འགྱུར་རོ་ཞེས་ཆད་འགྲོ་རྒྱུ་ཅི་མེད་གསུངས་ནི་རེད་དུས། དེ་ནས་འདི་ཀུན་རྫོབ་ཆད་མཐར་ལྷུང་འགྲོ་རྒྱུ་དེ་ནི་ཅི་ཡོད་ལེ་མ་རེད། ཆད་མཐའ་ལ་ལྷུང་ན་ལྷུང་ལུགས་དེ་ཅི་འདྲ་ལྷུང་དགོས་རེད་ཟེར་ན་སྔོན་བཟུང་ད་ལྟ་མེད་ཅེས་པ་དེ་ནི་ཆད་པ་ལྟ་བ་ཡིན་ཞེས། དེ་ནི་སྔོན་སྐྱེས་ཤིང་ད་ལྟ་མེད་ཟེར་འོང་ན་དེ་ནི། དེ་ལ་དེ་ནི་ཆད་མཐར་ལྷུང་ཟེར་གི་རེད་མ་གཏོགས་པ་གི་སྐྱེས་མ་མྱོང་ཟེར་བཞག་ན་དེ་ནི་ཆད་འགྲོ་རྒྱུ་ཅི་ཡོད་ལེ་མ་རེད་ཟེར། རྩ་བ་ཤེས་རབ་ཀྱི་དེ་ནི་རྟག་ཆད་སྤོང་ཚུལ་རེད་དེ་དེ་ད་ལྟ་ཐ་ན་རེད་དེ་ཡོད་རེད། དེའི་ཟེར་ན་ཀུན་རྫོབ་ཏུ་ཡང་མེད་ན་ཆད་ལྟ་ཉིད་དུ་ཐལ་བར་འགྱུར་རོ། གཞུང་ཕལ་པ་དང་འདྲ་ཟེར་ན་དེ་འདྲ་མ། དེ་ནས་དེ་ཟེར་བ་ལ་འདི། ཐལ་འགྱུར་བས་ཀྱང་མྱུ་གུ་སྣང་ཙམ་ཉིད་ཀྱང་མ་གྲུབ་པའི་ཕྱིར་རོ་ཞེས་པ་འདི་ཉིད་བཀོད་པ་ཡིན་ནོ། རང་རྒྱུད་མེད་ན་སུ་རྒོལ་གྱི་རྒྱུད་ལ་མྱུ་གུ་བདག་ལས་སྐྱེ་མེད་དུ་རྟོགས་པའི་ངེས་ཤེས་སྐྱེ་མི་ནུས་སོ་སྙམ་ན་ད་འདིར་རང་རྒྱུད་པ་རྣམས་ཀྱི་སྐྱོན་བརྗོད་འོང་རྒྱུ་གི་དེ་ནི་སྐྱོན་གཙོ་ཆེ་བ་དེ་ད་འདི་རེད་དེ་ཡོད་རེད། དེ་ནི་རང་རྒྱུད་ཀྱི་གཏན་ཚིགས་མེད་ན། དེ་ནས་ཐལ་འགྱུར་གྱི། དེ་ནས་འགལ་བ་སྟོན་ཏེ། བསྒྲུབ་བྱ་ལ་ཐེ་ཚོམ་སྐྱེ་བཅུག་པ་ཙམ་ཞིག་ཡིན་གྱི། དེ་ནས་དེའི་ལྡོག་ཕྱོགས་ལ་ངེས་ཤེས་སྐྱེ་མི་ནུས་ཏེ། ལྡོག་ཕྱོགས་སྒྲུབ་བྱེད་མེད་པའི་ཕྱིར་སྙམ་དུ་བསམ་པ་རེད། སྐྱེ་མི་ནུས་ཟེར་སྙམ་ན་སྐྱོན་མེད་དེ། མྱུ་གུ་བདག་ལས་སྐྱེ་བ་ཁས་བླངས་ནང་འགལ་མཐོང་བ་ན་མྱུ་གུ་བདག་ལས་སྐྱེ་བ་མེད་པ་ངེས་པའི་ངེས་ཤེས་སྐྱེ་བ། ནི་རིགས་པ་རྣ་བའི་ལུགས་ཡིན་གསུངས་ལ། མྱུ་གུ་ད་བདག་ལས་སྐྱེ་བ་ཁས་བླངས་པ་ལ་ཁས་བླངས་ནང་འགལ་མཐོང་དུས། དེ་ནས་ད་ཁས་བླངས་ནང་འགལ་མཐོང་བ་ན་མྱུ་གུ་བདག་ལས་སྐྱེ་བ་མེད་པ་ངེས་ཤེས་སྐྱེ་འགྲོ་གསུངས་ལ། ད་འདི་རིགས་པ་རྣ་བའི་ལུགས་ཡིན་ཟེར་ནས་ད་དེ་དེ་འདྲ་ཟེར། འདི་ཡི་ཚིག་གི་ནི་རིགས་པ་རྣ་བ་ཡིན་ནོ་སྙམ་དུ་དགོངས་སོ་ཟེར་ནས། དེ་ནས་ད་དེ་འདྲ་ཟེར། དེ་འདི་རྒྱུ་མཚན་འདི་ཀུན་མཁྱེན་གྱི་ངོ་མ་གསུངས་ཏེ་ད་འདི་འདྲ་གསུངས་ལ། དེ་ནས་ད་ལྟ་སྤྱིར་བཏང་གི་ས་བ་ཆོས་ཀྱི་སེང་གེ་གི་ཁས་བླངས་ནང་འགལ་མཐོང་ན་ཡང་ལོག་རྟོག་ལྡོག་པར་མི་ནུས་ཟེར་འདི་རྒྱུ་དེ་མ་མོ་གཤམ་ཡིན་པ་ཁས་བླངས་པ་ལ་མ་མ་ཡིན་པར་ཐལ། མོ་གཤམ་ཡིན་པའི་ཕྱིར། མོ་གཤམ་མ་ཡིན་པར་ཐལ། མ་ཡིན་པའི་ཕྱིར་ཞེས་གཏན་ཚིགས་ཀྱིས་བཀོད་བཞག་ན། དེ་ལ་དེ་ནས་མ་ཡིན་ན་མོ་གཤམ་མ་ཡིན་པ། མོ་གཤམ་ཡིན་ན་མ་མ་ཡིན་པའི་གི་ཁྱབ་པ་དེ་གྲུབ་སྟེ་ཁས་བླངས་ནང་འགལ་མཐོང་འདྲ་རེད་དེ། ཁས་བླངས་ནང་འགལ་མཐོང་སོང་ན་ཡང་དེ་ལ་མ་ཡིན་པ་དང་མོ་གཤམ་ཡིན་པ་གང་ཡང་གི་དེ་ནས་ད་ལྟ་ངེས་ཤེས་སྐྱེ་རྒྱུ་མེད། ངེས་ཤེས་སྐྱེ་མི་ཐུབ། དཔེ་ཇི་ལྟ་བ་དེ་བཞིན་དུ་བདག་ལས་སྐྱེ་བ་མེད་པ་དེ་མཐོང་ན་ཡང་དེ་ནས་སྐྱེ་མེད་དེ་མཐོང་མི་ཐུབ་ཟེར་ནས་ད་དེ། དེ་ནས་ད་ལྟ་སྐྱེ་མེད་ལ་ངེས་ཤེས་འདྲེན་མི་ནུས་ཟེར་ནས་དེ་འདྲ་ཟེར་ནས་བཤད་དེ་ཡོད། ད་དེ་ངེས་ཤེས་འདྲེན་ནུས་ཟེར་ནས་བཤད་ཡོང་རྒྱུ་དེ་ད་ཀུན་མཁྱེན་གྱིས་དེ་ནས་རིགས་པ་གཙོ་བོ་དེ། འདི་ནི་རིགས་པ་སྣང་བ་ཡིན། རིགས་པ་སྣང་བ་རྣམས་ཀྱི་སྤྱི་ལུགས་ཡིན་གསུངས་ན། རིགས་པ་སྣང་བ་རྣམས་ཀྱི་སྤྱི་ལུགས་ཅི་འདྲ་རེད་དེ་ཡོད་རེད་ཟེར་ཡོང་ན། མྱུ་གུ་སྐྱེ་བ་ཡོད་པའི་སྒྲུབ་བྱེད་དེ་ལ། མྱུ་གུ་སྐྱེ་བ་ཡོད་པའི་སྒྲུབ་བྱེད་དེ་ལ་བདག་སྐྱེ་དེ་བཀོད་དེ་ཡོད་རེད་གསུངས་ན་རེད། བདག་སྐྱེ་ཡོད་དེ་དེ་མྱུ་གུ་སྐྱེ་ཡོད་དེ་ཡོད་རེད་ཟེར་ཡོང་དུས། ད་བདག་སྐྱེ་དེ། དེ་ནས་ཁས་བླངས་འགལ་བ་མཐོང་འོང་དུས། དེ་ནས་ཁས་བླངས་འགལ་ཚར་དུས་བདག་སྐྱེ་དེ་ལ་གནོད་བྱེད་མཐོང་ཚར་ལེ་རེད་གསུངས་ནས། བདག་སྐྱེ་ལ་གནོད་བྱེད་མཐོང་ཚར་དུས། དེ་ནས་བདག་སྐྱེ་མེད་པའི་དོན་ལ་ངེས་ཤེས་འདྲེན་འགྲོ་ལེ་ལེ་འདྲ་དེ་ནས་འདི་ན་གསུངས་ལ། དེ་ནས་འདི་ན་གསུངས་ལ། དེ་ནས་ད་དེ་འདྲ་ཟེར་ཡོང་དུས་ས་ལ། འདི་གི་རིགས་པ་སྣང་བ་ཡིན་པ་རྒྱུ་མཚན་དུ་ཟེར་ནས། དེ་ནས་ད་ལྟ་མྱུ་གུ་བདག་ལས་སྐྱེ་བ་མེད་པ། དེ་ནས་རྟོགས་འགྲོ་ལེ་གི་དེ་ནས་རྒྱུ་མཚན་འདྲ་ཅིག་དེ་ནས་གསུངས་ལ། རེད་དེ་གོ་དོན་ངོ་མ་ལ་ད་འདི་གི་མྱུ་གུ་བདག་ལས་སྐྱེ་བ་ཡོད་པའི་གི་སྒྲུབ་བྱེད་དེ་ལ། དེ་ནས་ཁས་བླངས་ནང་འགལ་མཐོང་བའི་གི་ཚེ་ན། དེ་ནས་བདག་སྐྱེ་ཡོད་པ་དེ་འཛིན་ཨེ་ཡོང་ཟེར་ན། བདག་སྐྱེ་ཡོད་པ་དེ་འཛིན་མི་ཡོང་ཟེར་གི་རེད། འོ་ན་བདག་སྐྱེ་མེད་པ་དེ་ཤེས་ཨེ་འགྲོ་ཟེར་ན། བདག་སྐྱེ་མེད་པ་དེ་ཤེས་མི་འགྲོ་ཟེར་གི་རེད། རྒྱུ་མཚན་ཅི་རེད་ཟེར་ཡོང་ན། བདག་སྐྱེ་མེད་པ་ཤེས་རྒྱུ་ཅི་ཡོད་མ། སྐྱེ་བ་ཡོད་པ་མ་ཡིན། མ་རེད་གོ། འོ་རེད། དེ་ནས་དགག་བྱ་ཡོད་པ་མ་ཡིན་ན། ཡང་དག་ཏུ་ན་བཀག་མེད་གསལ་ཟེར་གི། དེ་ནས་དེ་ཟེར་ཡོང་དུས་ས་ལ་དགག་བྱ་ཡོད་པ་མ་ཡིན་ན་ཡང་དག་ཏུ་ན་བཀག་མེད་གསལ་ཟེར་ཡོང་རྒྱུ་འདི་གི་ཐལ་འགྱུར་གཏན་ཚིགས་ཐལ་འགྱུར་བཟོ་འོང་ལུགས་ཀྱི་རྒྱུ་མཚན་དེ་གི་ཟད་པ་གཙོ་བོ་དེ་ག་འདྲ་ཡིན་ཟེར་ན། མཐའ་ཐམས་ཅད་དང་བྲལ་བའི་གི་དེ་ནས་ད་ལྟ་སྤྲོས་བྲལ་དེ་ནས་རིགས་པ་གཅིག་གི་ཐོག་ལ་གཏན་ལ་འབེབས་འོང་དུས། འདི་གི་དེ་ནས་ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ལྟ་བུ་ཅིག་ཡིན་ན། སྐྱེ་བ་བཀག་འོང་དུས་སྐྱེ་མེད་དེ་དེ་ནས་ངེས་ཤེས་འདྲེན་ནི་དགོས་རེད་གསུངས་ལ། སྐྱེ་མེད་ལ་དེ་ནས་ངེས་ཤེས་འདྲེན་འགྲོ་རྒྱུ་དེ་ཡང་། དོན་གྱིས་ན་སྐྱེ་བ་བཀག་པ་ལ་དེ་ནི་ངེས་ཤེས་འདྲེན་པ་རེད་མ་གཏོགས་པ་གི་སྐྱེ་བ་མེད་པ་སྒྲུབ་སོང་ལེ་ག་མ་རེད། དེ་འདྲའི་སྐབས་ཟེར་ལེ། དེ་ཟེར་དུ་དགོས་ལེ་རྒྱུ་མཚན་དེ་ད་ལྟ་ཅི་རེད་ཟེར་ན་སྐྱེ་མེད་གནས་ལུགས་རེད་དེ་ཡོད་མ། སྐྱེ་མེད་གནས་ལུགས་མིན་པའི་གི་རྒྱུ་མཚན་དེ་དེ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་ཅི་འདྲ་གསུངས་ལེ་རེད་ཟེར་ན། དངོས་པོ་སྣང་བ་རྣམས་ཀྱི། དེ་ནི་རྟག་སོགས་16་སྒྲོ་འདོགས་ཡིན་ཞིང་། མི་རྟག་སོགས་16་དེ་གནས་ལུགས་ཡིན་པ་ཤེས་མོད་ཀྱི། འོན་ཀྱང་རྟག་སོགས་16་སྒྲོ་འདོགས་ཡིན་ན་གསུངས་ལེ། རྟག་སོགས་16་སྒྲོ་འདོགས་ཡིན་ན་དེའི་ལྡོག་ཕྱོགས་ཀྱི་མི་རྟག་སོགས་16་དེ་ཡང་སྒྲོ་འདོགས་ཡིན་པ་སྨོས་མེད་རེད་གསུངས་ལེ། འདྲ་འདྲ་རེད་གསུངས་ལེ། རྟག་སོགས་མེད་པའི་རྒྱུ་མཚན་གྱིས་དེ་ནི་མི་རྟག་པ་ལ་སོགས་པ་ཡང་ཡོད་མ་གསུངས་ལེ། དེ་དེ་ཟེར་ཡོང་དུས་ས་ལ། ད་རྟག་སོགས་མེད་ན་མི་རྟག་སོགས་སུ་དེ་ནི་འཛིན་འགྲོ་རྒྱུ་དེ་ལོག་རྟོག་རེད་དེ་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་རྟག་སོགས་མེད་པ་ཇི་ལྟ་བ་དེ་བཞིན་དུ་མི་རྟག་སོགས་ཀྱང་ཡོད་མ་རེད། དེ་ལྟ་ན་དེ་ནི་རྟག་སོགས་བཀག་པའི་གི་ཚེ་ན་མི་རྟག་སོགས་སྒྲུབ་པ་དེ་དབུ་མ་པའི་ལུགས་མ། དེ་ལྟར་ཟེར་ཡོང་དུས་ས་ལ་རྟག་སོགས་བཀག་ནས་མི་རྟག་སོགས་སུ་ངེས་ཤེས་འདྲེན་ཨེ་དགོས་ཟེར་ན་མི་རྟག་སོགས་སུ་ངེས་ཤེས་འདྲེན་མི་དགོས། དེ་ནས་ད་ཅི་དགོས་ཟེར་ན། བློས་གང་དུ་ཡང་མི་ཞེན་གང་དུ་ཡང་མི་རྟོག་སྤྲོས་པ་ཐམས་ཅད་དང་བྲལ་བའི་གི་ངོ་བོ་ཉིད་དེ་ད་སྐྱེ་འགྲོ་དགོས་ལེ་འདྲ་ཅིག་དེ་གསུངས་འདུག་ལེ་རེད། ད་དེ་རེད། དཔལ་ལྡན་ཟླ་བ་གིས་དོན་དངོས་སུ་དེ་ནས་དེ་ད་ལྟ་གདུལ་བྱ་གི་དོགས་གཞི་ཡོད་ཀྱང་རུང་། དོན་དངོས་སུ་དོགས་གཞི་མེད་ཀྱང་རུང་སྟེ། དེ་ནས་ད་ལྟ་ངེས་ངོ་ལ་ནི་ད་དེ་ཡིན་དགོས་རེད། དོན་འགྲུབ་དེ་དེ་ཟེར་ཡོང་དུས་ས་ལ། དེ་ནས་འདི་སྐྱེ་མེད་ཀྱི་དོན་ལ་ངེས་ཤེས་འདྲེན་སོང་བ་མ་ཡིན་པ། སྤྲོས་བྲལ་གྱི་དོན་ལ་དེ་ནས་ད་ལྟ་བློ་སྤྲོས་བྲལ་གྱི་རྣམ་པ་ཉིད་དུ་སྐྱེས་སོང་ལེ་རེད། ད་དེ་གི་ཕྱོགས་རེད་དུས་ས་ལ་དེ་ནི་སྐྱེ་བ་བཀག་ནས་སྐྱེ་མེད་ལ་དེ་ནི་ངེས་ཤེས་འདྲེན་ནི་མི་དགོས་ཟེར་ཕྱོགས་རེད། དེ་ཟེར་ཡོང་དུས་ཡིན་ནའང་སྙམ་དུ་དགོངས་སོ་གསུངས། རང་རྒྱུད་པ་རྣམས་ཀྱིས་ཐལ་འགྱུར་གྱི་ལོག་རྟོག་བཅོམ་ཟིན་པའི་རྗེས་སུ་རང་རྒྱུད་ཀྱི་གཏན་ཚིགས་མ་བཀོད་ན་བསྒྲུབ་བྱ་ངེས་པའི་རྗེས་དཔག་མི་སྐྱེ་སྟེ་ཞེས། ད་འདི་ཐལ་འགྱུར་གྱི་ལོག་རྟོག་བཅོམ་རེད་རྫོགས་རེད། ལོག་རྟོག་བཅོམ་ཟེར་ཟེར་རེད་དེ་དངོས་སུ་ལོག་རྟོག་བཅོམ་སོང་ནི་མ་རེད་ཟེར་མི་གི་དེ་ནི་ས་བ་ཆོས་སེང་གེ་ཟེར་རེད། དེ་ནི་ཅི་རེད་ཟེར་ཡོང་ན། ལོག་རྟོག་དེ་མཐའ་གཅིག་ཏུ་འཛིན་པའི་གི་དེ་ནི་རྟོག་པ་དེ་ཕར་རྩེ་གཉིས་སུ་འཛིན་པའི་གི་རྟོག་པ་ལ་འགྱུར་སོང་ནས་ད་དེ་ཙམ་ལ་ལོག་རྟོག་བཅོམ་ཟེར་ལེ་རེད་མ་གཏོགས་པ་གི་ལོག་རྟོག་ངེས་པར་བཅོམ་ན། དེ་ནི་ལོག་རྟོག་གི་གཉེན་པོ་ངེས་ཤེས་རེད་དེ་ཡོད་རེད་གསུངས་ན་ངེས་ཤེས་སྐྱེ་གི་རེད། འདི་ངེས་ཤེས་སྐྱེ་ཡོད་མ་རེད་དེ། འོན་ཀྱང་ལོག་པར་རྟོག་པ་ཙམ་དེ་དུས་མངོན་གྱུར་དེ་མེད་ལེ་རེད་གསུངས་ལེ་རེད། ཐེ་ཚོམ་གྱི་ངོ་བོ་འགྱུར་འོང་རེད། དེ་དེ་ཟེར་ཡོང་དུས་ས་ལ། འདི་ལོག་རྟོག་བཅོམ་ཟེར་དེ་ལ། དེ་ནི་དེ་ཟེར་དུས་རང་རྒྱུད་ཀྱི་གཏན་ཚིགས་མ་བཀོད་ན་བསྒྲུབ་བྱ་ངེས་པའི་རྗེས་དཔག་མི་སྐྱེ་སྟེ། རྗེས་དཔག་ནི་གཏན་ཚིགས་ཡང་དག་ལ་བརྟེན་དགོས་པའི་ཕྱིར་སྙམ་དུ་དགོངས་སོ་གསུངས་ལ། དེ་བདེན་པ་འདྲ་རེད་དེ་ཡོད་རེད། སྐྱེ་མེད་ལ་ངེས་ཤེས་ཅིག་འདྲེན་དགོས་ན་དེ་རྗེས་དཔག་ལ་བརྟེན་ཏེ་དགོས་ལེ་རེད། རྗེས་དཔག་ལ་བརྟེན་ཏེ་དགོས་ན་ནི། དེ་ནས་ཚུལ་གསུམ་ཚང་བའི་གཏན་ཚིགས་ཅིག་དེ་ནས་ལ་བརྟེན་ནས་རྗེས་དཔག་སྐྱེ་ལེ་མ་གཏོགས་ཀྱི་ཡོད་མ་གསུངས་རེད། ཐལ་འགྱུར་བས་མྱུ་གུ་བདག་ལས་སྐྱེ་མི་སྐྱེ་དཔྱོད་པའི་སྐབས་སུ་ཁྱོད་ཀྱིས་མྱུ་གུ་སྣང་ཙམ་ཡང་ཁས་མི་ལེན་ན་དེའི་ཚེ་དམ་བཅའ་དང་ཐལ་འགྱུར་དང་། སྒོ་སུ་གང་ཡང་མེད་པར་འགྱུར་བས་རྩོད་པ་ཟད་པ་ཡང་མེད་པར་འགྱུར་རོ་ཞེ་ན་གསུངས་རེད། ད་འདི་ཐལ་འགྱུར་བ་རྣམས་ཀྱིས་དམ་བཅའ་དེ་དེ་ནས་ཁས་མི་ལེན་པའི་གི་རྒྱུ་མཚན་ལ་ཆོས་ཅན་སྣང་ཙམ་པོ་དེ་མེད་ཟེར་འདུག་ཞུས་ཡོད་རེད་དུས། དེ་ནས་དམ་བཅའ་རང་རྒྱུད་དུ་ཁས་མི་ལེན་པའི་རྒྱུ་མཚན་དེ་ལ། ཆོས་ཅན་སྣང་ཙམ་པོ་དེ་ཡང་མེད་ཟེར་འདུག་ཞུས་ཡོད་རེད་དུས། དེའི་ཚེ་ན། དེ་ནས་ད་ཆོས་ཅན་སྣང་ཙམ་པོ་དེ་ཡང་ཁས་མི་ལེན་ན་དམ་བཅའ་ཡང་ཁས་མི་ལེན་པར་ཐལ། ཐལ་འགྱུར་དང་ཡང་ཁས་མི་ལེན་པར་ཐལ། རྒོལ་བ་ཟུར་རྒོལ་གཉིས་ཀ་ཡང་དེ་ནི་རྒོལ་ཟུར་རྒོལ་གཉིས་ཡང་ཁས་མི་ལེན་པར་ཐལ་གསུངས་ནས་དེ་མེད་པར་འགྱུར་བས་རྩོད་པ་ཟད་པ་ཡང་མེད་པར་འགྱུར་རོ་ཞེ་ན། དེ་ནས་ད་འདི་རྩོད་པ་ཟད་ཟེར་འོང་རྒྱུ་དེ་ཡང་འཁྲུལ་ངོ་རེད། དེ་ནས་དེའི་ལན་དུ་རོང་སྟོན་ཆོས་ཀྱི་སྤྱན་དང་ལྡན་པའི་ཞལ་སྔ་ནས་དེའི་ཚེ་མྱུ་གུའི་གནས་ལུགས་ལ་དཔྱོད་པ་ཡིན་ཅེས་གསུངས་ནས། ད་དེ་དུས་མྱུ་གུའི་གནས་ལུགས་ལ་དཔྱད་འདུག་ཡོད་རེད་མ་གཏོགས་པ་གི་དམ་བཅའ་དང་ཐལ་འགྱུར་སོགས་ཀྱི་གནས་ལུགས་ལ་དཔྱོད་པ་མེད་པས་སྐྱོན་མེད་ཞེས་དེ་རྟོགས་པ་ཟད་འཇོག་རེད་དུ་ཡོད་རེད། དེ་དག་གི་གནས་ལུགས་ལ་དཔྱོད་པའི་ཚེ་དེ་དག་སྣང་ཙམ་ཡང་ཁས་མི་ལེན་པ་ནི་སྔ་མ་དང་འདྲའོ་ཞེས། དེ་ག་རེ་ཆོས་ཅན་དུ་བཟུང་འོང་ན་དེ་རེད་དུ་ཡོད་རེད། དེ་གང་དེ་ཆོས་ཅན་དུ་བཟུང་ན་དེ་ཡིན་འོང་དུས་ཀུན་མཁྱེན་རོང་སྟོན་ཚང་གིས་དེ་ནི་སྤྱིར་དུ་སྒྲ་ལ་སོགས་པ་རྣམས་ཀྱི་གཏན་ཚིགས་ཀྱི་ཆོས་ཅན་ག་རེ་རེད་དུ་ཡོད་རེད་ཟེར་ན་རྩོད་གཞི་དེ་རེད་གསུངས་ནི་རེད། རྩོད་གཞི་ཟེར་ཡོང་ན་རྒོལ་སྔ་རྒོལ་ཚུར་རྒོལ་གཉིས་པོ་དེ་བློ་མི་མཐུན་པ་ག་ན་བཙལ་འོང་ན་དེ་ལ་དེ་ནས་རྩོད་གཞི་བཟུང་གི་རེད། དེ་ནས་ད་ཆོས་ཅན་སོ་སོ་བ་གི་སྟེང་དུ་དེ་ནས་ད་ལྟ་བདེན་གྲུབ་བཀག་ན་ཡང་དེ་འདྲ་རེད་དུ་ཡོད་རེད། དེ་མིན་ན་ཆོས་ཐམས་ཅད་གནས་ལུགས་ད་ལྟ་ཆོས་ཅན་དུ་བཟུང་ན་ཡང་ཆོག་ལེ་ལེ་འདྲ་དེ་ནས་སོང་སོང་རེད་དེ་གོ། དེ་ནས་འདི་ལ་ཡང་དེ་ནས་ད་ཐལ་རང་གི་ཁྱད་པར་བཤད་ཡོང་དུས་ས་ལ་ཆོས་ཐམས་ཅད་དེ་ནས་ད་ལྟ་ཆོས་ཅན་དུ་བཟུང་མི་བཟུང་གི་དེ་ནས་ཁྱད་ཆོས་33་ཡོད་རེད། དེ་སྣང་ཙམ་ཡང་ཁས་མི་ལེན་པ་ནི་སྔ་མ་དང་འདྲའོ་ཞེས་གསུངས་པ་ནི་བློ་གྲོས་ཀྱི་སྐྱེ་བོ་གསེར་གྱི་ཅོད་པན་བཞིན་དུ་བཅིང་བར་བྱ་བ་ཡིན་ཏེ། རྟོགས་པ་ཟད་འཇོག་ཡིན་པས་མྱུ་གུའི་གནས་ལུགས་ལ་དཔྱོད་པའི་ཚེ་ཐལ་འགྱུར་གྱི་གནས་ལུགས་ལ་མ་དཔྱད་པའི་ཕྱིར་རོ་ཞེས། དེ་དུས་མྱུ་གུའི་གནས་ལུགས་ལ་དཔྱད་དེ་མྱུ་གུའི་གནས་ལུགས་མངོན་དུ་ཟད་པའི་ཚེ་ན་གཞན་གྱི་མྱུ་གུ་ད་ལྟ་གནས་ལུགས་དེ་ལ་དཔྱད་པ་མ་ཡིན་གསུངས་རེད། མངོན་སུམ་ནི་སྒྲུབ་འགྱུར་ཡིན་པས་མྱུ་གུའི་གནས་ལུགས་མངོན་སུམ་དུ་རྟོགས་པའི་ཚེ་ཆོས་ཐམས་ཅད་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པའི་ཕྱིར་རོ་ཞེས། ད་མྱུ་གུའི་གནས་ལུགས་མངོན་སུམ་དུ་རྟོགས་པའི་ཚེ་ན་ཆོས་ཐམས་ཅད་ཀྱི་གནས་ལུགས་མངོན་སུམ་དུ་རྟོགས། འདི་སྒྲུབ་འགྱུར་ཡིན་པའི་གནད་ཀྱིས་རེད་འདྲ་དེ་འདྲ་འདྲ་དེ་ནས་གསུངས་ནས་རེད། དེ་ནས་གསུངས་འགྲོ་དུས་ས་ལ་ཐེག་པ་གསུམ་དེ་ནས་ལྟ་བ་ཁ་ཁ་ཅིག་ཁས་ལེན་ཡོང་དུས་ས་ལ་ཉན་ཐོས་ཀྱིས་དེ་ནས་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་རྒྱུ་ཨེ་ཡོད་མི་ཡོད། ད་དེ་འདྲ་ཅིག་དེ་ནས་བཤད་ཡོང་ན་དེ་དུས་ག་མོ་མ་འདྲ་ཅིག་ཡོད་རེད། ཁྱོད་དེ་ནས་གང་ཟག་གི་བདག་མེད་པ་དེ་དང་ཆོས་ཀྱི་བདག་མེད་པ་རྣམ་པ་གཉིས་པོ་དེ་ལ་ངོ་བོ་ཐ་དད་དུ་ཨེ་ཡོད་མི་ཡོད་ཟེར་ཡོང་ན་དེ་ངོ་བོ་ཐ་དད་ཅི་ཡོད་མ་རེད་དེ། ངོ་བོ་ཐ་དད་མེད་ཚུལ་ཤེས། ཆོས་ཡོད་ན་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཚེ་ན་ཡང་ཆོས་ཐམས་ཅད་ཀྱི་བདག་མེད་པ་མངོན་སུམ་དུ་རྟོགས་པར་ཐལ་ལོ་ཞེས་པ་ལྟ་བུ་ཅིག་དེ་ནི་རིམ་ས་ཡོད་རེད་གསུངས་ནས་དེ་ཟེར་འོང་དུས་ས་ལ། དེ་ནས་སྟག་ཚང་ལོ་ཙཱ་བ་འདྲ་ཡིན་ན། དེ་ནས་ཉན་ཐོས་ལ་བདེན་བཞི་མི་རྟག་16་ལྟ་བུ་མངོན་སུམ་དུ་རྟོགས་པའི་རྣམ་མཁྱེན་མངོན་སུམ་ཟེར་མི་ཅིག་ཁྱད་ཡོད་ཟེར་ན་མེད་ལ་ལ་འདྲ་གསུངས་འདུག་ཞུ་ཡོད་རེད། དེ་ནས་ད་འདི་ན་ལ་ཀུན་མཁྱེན་འདྲ་ཡིན་ན་དེ་མངོན་སུམ་དུ་རྟོགས་པའི་གི་ད་བདེན་བཞི་མི་རྟག་16་གི་རྣམ་པ་ཅན་གྱི་ཡོད་ལེ་མ་རེད་དེ། འོན་ཀྱང་བདག་མེད་མངོན་སུམ་དུ་རྟོགས་པའི་གི་རྣམ་མཁྱེན་མངོན་སུམ་དེ་ཡོད་ཟེར་འདུག་ཞུ་ཡོད་རེད། གཉིས་ཀྱི་གནས་ལུགས་ལ་དཔྱོད་པའི་ཚེ་ཆོས་ཐམས་ཅད་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པའི་ཕྱིར་རོ། དེས་ན་རང་རྒྱུད་པས་མཐའ་བཞིའི་སྐྱེ་བ་བཀག་པའི་སྐབས་སུ་རང་རྒྱུད་ཁས་བླངས་པ་ཡིན་པས་གསུངས་རེད། དེའི་ཚེ། རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་སྒྲུབ་པ་ལ་རང་རྒྱུད་དགོས་པ་ཡིན་ཅེས་པ་ནི་ལོག་རྟོག་ཞུགས་པའི་གཞི་ཙམ་ཡང་མི་འདུག་ཀྱང་། རྗེས་འཇུག་གི་གདུལ་བྱ་རྣམ་དཔྱོད་དང་ལྡན་པ་དག་གིས་ཀྱང་བརྟག་དཔྱད་མི་མཛད་པར།